ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་བཟང་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཏདྱ་ཐཱ། ཨོཾ་བེ་ཀ་ཙི་བེ་ཀ་ཙི་མ་བེ་ཀ་ཙི་བེ་ཀ་ཙི་རཱ་ཛ་ས་མུ་ག་ཏེ་སྭཱ་ཧཱ། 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 ཏདྱ་ཐཱ། ཨོཾ་བེ་ཀ་ཙི་བེ་ཀ་ཙི་མ་བེ་ཀ་ཙི་བེ་ཀ་ཙི་རཱ་ཛ་ས་མུ་ག་ཏེ། ཏདྱ་ཐཱ། ཨོཾ་བེ་ཀ་ཙི་བེ་ཀ་ཙི་མ་བེ་ཀ་ཙི་བེ་ཀ་ཙི་རཱ་ཛ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཙི་བེ་ཀ་ཙི་མ་བེ་ཀ་ཙི་བེ་ཀ་ཙི་རཱ་ཛ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཙི་བེ་ཀ་ཙི་མ་བེ་ཀ་ཙི་བེ་ཀ་ཙི་རཱ་ཛ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཙི་བེ་ཀ་ཙི་མ་བེ་ཀ་ཙི་བེ་ཀ་ཙི་རཱ་ཛ་ས་མུ་ག་ཏེ་སྭཱ་ཧཱ། དགེ་བ་འདི་ཡིས་མྱུར་དུ་བདག་སྨན་པའི་རྒྱལ་པོ་འགྲུབ་གྱུར་ཅིག། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་ནི་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག།